ད་དེ་ནི་ད་ང་རང་ཚོ་ཚང་མ་བླ་མ་ཡིན་ན་ཡང་འདྲ། སློབ་མ་ཡིན་ན་ཡང་འདྲ། བསྟན་པ་འཛིན་པའི་གི་སྐྱེས་བུ་ཡིན་ན་ཡང་འདྲ། མཁན་པོ་ཡིན་ན་ཡང་འདྲ། ཤག་གི་དགེ་རྒན་ཡིན་ན་ཡང་འདྲ། ཤག་གི་དགེ་ཕྲུག་ཡིན་ན་ཡང་འདྲ། ཚང་མ་གིས་སྔོན་མ་ང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ནས་མར་ད་ལྟ་བར་དུ་ལ་ལོ་2600་ལྷག་ཙམ་ཅིག་གི་རིང་གི་སངས་རྒྱས་ཀྱི་བསྟན་པའི་གི་ནང་ལ་རྒྱུན་མ་ཆད་པ་རེད། ད་ང་ཚོ་ད་མར་པ་བཀའ་བརྒྱུད་ཀྱི་རྗེས་སུ་འཇུག་པ་ཡིན་ཟེར་ནས་ད་ཟེར་དགོས་པ་རེད། དེ་རེད་དེ་ཡོད་རེད། ཡིན་ན་ཡང་འདི་ཚོའི་གི་ཐོག་ལ་ཡང་བག་ཡོད་དྲན་ཤེས་མ་བྱས་ན་དེ་ནི་ཕྱོགས་རིས་ཆགས་སྡང་ཆགས་ཀྱི་རེད། ད་ཕྱོགས་རིས་ཆགས་སྡང་། འོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་གི་རྗེས་སུ་འཇུག་ཆོས་ཡང་དག་པ་འདི་འདྲ་བོ་ཅིག་ང་རང་ཚོ་གི་བགོ་སྐལ་ལ་བཞུགས། ད་དེ་ཐོབ་ཚར་དུས་སྐབས་སུ་ལ་དེ་ནི་ད་དེ་ནི་ང་ཟེར་ནས་ལབ་བསྡད་ན་རེད་པ། དེ་ནི་གཞན་དག་ཚང་མ་དེ་ནི་ཅི་གང་མ་ལོབས་པ་ནང་བཞིན། མ་ནས་མར་རྡོག་རྫིས་མནན་བཞག་ཡ་འདྲ་པོ་རེད་པ། ཚང་མ་མར་མནན་བཞག་ཡ་འདྲ་པོ། ང་རྐྱང་རྐྱང་བསམ་བསྡད་པ་ཡིན་ན་དེ་ནི་ཕྱོགས་རིས་རེད་པ། ཕྱོགས་རིས་བྱས་པ་ཡིན་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཆ་ཚང་བ་དེ་མི་འདྲ་པོ་ཅིག་ཡིན་ན་ད་མགོ་ནས་རྐང་པ་བར་དུ་འདྲ་པོ་ཅིག་རེད། ད་འདི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་དེ་ཚོ་གང་ག་ཡན་ལག་འདྲ་པོ་ཅིག་རེད། རེ་རེ་བཞིན་དུ་ལ། དེ་ནས་གཅིག་ལ་བསྟོད། གཅིག་ལ་སྨད། གཅིག་ལ་ཆགས། གཅིག་ལ་སྡང་བྱས་པ་ཡིན་ན། ད་ཆོས་ལ་ཆགས་སྡང་བྱས་པ་ཡིན་དུས་སྐབས་སུ་ལ། ཆོས་ཀྱི་ཐོག་ནས་ཆགས་སྡང་བྱས་པ་ཡིན་དུས་སྐབས་སུ་ལ། འཇིག་རྟེན་གྱི་ཐོག་ནས་ཆགས་སྡང་། འཇིག་རྟེན་གྱི་ཐོག་ལ་ཆགས་སྡང་བྱས་པ་ལས་ཏོག་ཙམ་ཅིག་དྲག་གི་རེད་བསམ་བསམ་འདྲ་ཅིག་ཡོད་པ་ད་རེད་པ། དེ་ཡིན་ན་ཡང་ང་བསམ་ན་དེ་ད་རུང་སྡུག་གི་རེད་བསམ་གྱི་འདུག་ད་འཇིག་རྟེན་གྱི་ཐོག་ལ་ཆགས་སྡང་བྱས་ན་སྤྱིར་བཏང་གི་སྡིག་པ་ཡོང་གི་རེད་པ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཟེར་མཁན་དེ་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་ལ་བརྟེན་ནས་དེ་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་དེ་བྱུང་བསྡད་པ་རེད་པ། སེམས་ཅན་ཐམས་ཅད་འཁྱམས་བསྡད་པ་རེད་པ། ང་ཚོ་གང་ག་དེ་ནི་ཨེ་ཐར་མི་ཐར་ལྟ་བསྡད་ཀྱི་ཡོད་རེད་པ། ད་དེ་གི་ཚད་ཀྱི་མ་རེད། དེ་ནི་དེ་ད་དེ་ལ་སྡིག་པ་འདུག་པ། ད་དེ་གི་ཚད་ཀྱི་མ་རེད། དམ་པའི་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་བཞག་པ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཐུགས་བསྐྱེད་བཞག་པ། དེ་གི་ཐོག་ལ་དེ་ནི་ཉེ་རིང་ཆགས་སྡང་བྱས་པ་ཡིན་ན་དེ་ནི་སངས་རྒྱས་ཀྱི་དགོངས་པ་དང་འགལ་བ། དམ་པའི་གི་ཆོས་དང་འགལ་བ། འོ་དེ་འདྲ་རེད་འགྲོ་དུས་སྐབས་སུ་ལ་སྡིག་པ་ཆེན་པོ་ཡོང་གི་རེད། སྒྲིབ་པ་ཆེན་པོ་ཡོང་གི་རེད། དེ་འདྲ་བོའི་གི་སྡིག་པ་དང་སྒྲིབ་པ་བྱུང་ཚར་ན་དེ་ནི་དེ་སྔ་ཡིན་ན་ཡང་འཛམ་བུ་གླིང་ལ་སངས་རྒྱས་ཀྱི་བསྟན་པ་ཧ་ཅང་གི་དར་ཡོད་རེད་དེ། ཡང་སྐབས་སྐབས་སུ་ལ་ཉམས་ནས་ད་གནས་ཆེན་པོ་དེ་ཚོ་ལ་མཇལ་ག་འགྲོ་ད། ཨ་ནི་སྟོན་པ་གི་སྐུ་ལྟ་བུ་ཡིན་ན་ཡང་གུས་པ་མ་བྱས་ནས་ཕྱག་གཏུབ། ཞབས་གཏུབ། ཤངས་གཏུབ། དེ་འདྲས་བྱས་བཞག་པ་ག་ཚོད་མཇལ་ཡ་འདུག་རེད་པ། འོ་དེ་ཚོ་ཚང་མ་དེ་ནི་ཉེ་རིང་ཆགས་སྡང་ལ་བརྟེན་ནས་བྱུང་བ་རེད་པ། བསྟན་པ་ག་ཚོད་ཉམས་འདུག་དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་། བསྟན་པ་དར་བའི་སྐབས་སུ་བསམ་གྱིས་མི་ཁྱབ་པ་དར་ཡོད་རེད་དེ། ཉམས་པའི་སྐབས་སུ་དེ་ནང་བཞིན་ཉམས་ཡོད་རེད། ད་གཞན་དག་ཕར་བཞག་ཞོག་དེ་ནི་དུས་ཚོད་ཀྱིས་འདང་གི་མ་རེད། ད་ང་རང་ཚོ་གི་རིག་གཞུང་རྐྱང་པ་ལ་བསམ་བློ་བཏང་ད། ཐུ་མི་སམ་བྷོ་ཊ་གི་དེ་ནི་ད་ཆོས་རྒྱལ་སྲོང་བཙན་སྒམ་པོ་གི་བཀའ་གནང་ནས། སྲོང་བཙན་སྒམ་པོ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་པ། ཁོང་གི་བཀའ་གནང་ནས་འཇམ་པའི་དབྱངས་ཀྱི་སྤྲུལ་པ་དེ་ནི་ཐུ་མི་སམ་བྷོ་ཊ་གི་ནང་པ་སངས་རྒྱས་པ་གི་ཆོས་རྒྱ་གར་འཕགས་པའི་ཡུལ་གྱི་སྐད་ལེགས་སྦྱར་དང་པཱ་ལི་དང་དེ་ཚོ་ནས་ཚུར་བོད་སྐད་ཀྱི་ཐོག་ལ་བསྒྱུར་བདེ་བ་ཅིག་དེ་ནི་ད་ལྟ་ང་རང་ཚོ་ལ་ཡོད་པའི་གི་ཡི་གེ། ད་ལྟ་ང་རང་ཚོ་ལ་ཡོད་པའི་གི་ཐ་སྙད་སྡེབ་སྦྱོར་འདི་ཚོ་བཟོ་གནང་བ་རེད། ཤེས་སོང་ཨ། དེ་ལ་བརྟེན་ནས་དེ་ནི་མཁན་སློབ་ཆོས་གསུམ་གྱི་སྐབས་ལ་ཁོང་རྣམ་པ་གིས་དུས་ཚོད་གཅིག་གི་ནང་ལ་བཀའ་འགྱུར་དང་བསྟན་འགྱུར་ཕལ་མོ་ཆེ་བསྒྱུར་གནང་བ་རེད་ད། ད་ལྟ་སྤུས་ཀ་ག་འདྲས་འདུག་བཀའ་འགྱུར་དང་བསྟན་འགྱུར་དེ་ཚོ། འོ་དེ་ཁོང་རྣམ་པ་འཇམ་པའི་དབྱངས་དང་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ། དེ་ནི་གུ་རུ་རིན་པོ་ཆེ་མེད་ན་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་ད་ལྟ་འདྲ་པོ་ཅིག་ཚུགས་ཐུབ་ཡ་དཀའ་ལས་ཁག་པོ་རེད་ད། མཁན་པོ་བོ་དྷི་ས་ཏྭ་ཤཱནྟ་རཀྵི་ཏ་གིས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་གསུངས་པ་རེད་པ། ད་དཀའ་ལས་ཁག་པོ་འདུག་ཟེར། བོད་ཀྱི་ལྷ་སྲིན་སྡེ་བརྒྱད་དེ་ཚོ་མི་དེ་ཚོ་དེ་ནི་ཤིན་ཏུ་ནས་ཀྱང་དེ་ནི་རྩུབ་པོ་རེད་འདུག་ཟེར། དེ་ནས་གཙུག་ལག་ཁང་དེ་ཚོ་བཞེངས་དུས་ཉིན་མོ་ལ་ཡར་མི་གིས་ཡར་བཞེངས་བྱ་དུས་མཚན་མོ་ལ་ལྷ་སྲིན་སྡེ་བརྒྱད་ཀྱིས་མར་བཤིག་འགྲོ་གི་འདུག་ཟེར། དེ་ཡིན་དུས་དེ་ནི་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་དེ་གདན་འདྲེན་ཞུ་དགོས་ས་རེད་མ་གཏོགས་ཀྱི་དེ་ནི་ཡོང་ས་མ་རེད་ཟེར་ནས་གསུངས་ནས་གུ་རུ་རིན་པོ་ཆེ་གདན་འདྲེན་ཞུས་པ་རེད་པ། གུ་རུ་རིན་པོ་ཆེ་གདན་འདྲེན་ཞུས་ནས་ལྷ་སྲིན་སྡེ་བརྒྱད་ཐམས་ཅད་དམ་ལ་བཏགས་ནས་དེ་ནི་མཐའ་མ་ལ་ཉིན་མོ་མི་གིས་བཞེངས་པ་ལས་མཚན་མོ་ལྷ་སྲིན་སྡེ་བརྒྱད་ཀྱིས་བཞེངས་པ་མཐོ་བ་དེ་འདྲ་བྱུང་བ་རེད། དེ་བྱས་ནས་ད་ལྟ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་དེ་ནི་དུས་འགྱུར་མང་པོ་ནང་ལ་ཕྱིན་པ་རེད་དེ་ད་རུང་ཡང་བཞུགས་བསྡད་ཡོད་རེད། འོ། དེ་ནི་ཉམས་གསོ་ཏོག་ཙམ་ཏོག་ཙམ་བྱེད་ཡ་མ་གཏོགས་བཞུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ཁོང་རྣམ་པའི་གི་སྐབས་སུ་ལ་དེ་འདྲ་བྱུང་འདུག་ཨ། འོ་ད་དེའི་གི་ནང་ནས་ད་ཉམས་ཆག་ག་རེ་ཕྱིན་འདུག་ལྟ་ད། དེ་ནི་ཐུ་མི་སམ་བྷོ་ཊ་གིས་བརྡ་སྤྲོད་ཀྱི་བསྟན་བཅོས་བརྒྱད་ཐམ་པ་བརྩམས་པ་རེད། བརྒྱད། དེའི་ནང་ནས་ད་ལྟ་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་མ་གཏོགས་ཡོད་མ་རེད། དེ་དྲུག་དེ་ག་པར་ཕྱིན་པ་རེད། འོ་ཉམས་ཚར་བ་རེད། བརྒྱུད་པ་ཆད་ཚར་བ་རེད། བརླག་ཚར་བ་རེད། ཡིན་ན་ཡང་ཁོང་བསམ་གྱིས་མི་ཁྱབ་པ་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་དུས་ད་ལྟ་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་རང་གིས་ང་ཚོ་གང་ག་གོ་བརྡ་འཕྲོད་ཀྱི་ཡོད་རེད། ཤེས་སོང་ཨ། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གཉིས་ཀྱི་བཀའ་དྲིན་རེད་འདུག་མ་གཏོགས་ཀྱི། དེ་ནས་ཁ་སང་ཤ་འདི་པ་ལས། དེ་ནས་ངེད་ཀྱི་ད་སྡོམ་པ་གནང་དེ་འདྲ་བྱས་ནས་སྐད་ཆ་བཤད་དེ་འདྲ་བྱས་ཡོང་པའི་སྐབས་སུ་ལ། དེ་ནས་གོ་བརྡ་འཕྲོད་ཀྱི་མི་འདུག་ཨ། སྐད་བརྡ་འཕྲོད་ཀྱི་མི་འདུག་ཨ། ཨོ། ད་སུམ་ཅུ་པ་དང་རྟགས་ཀྱི་འཇུག་པའི་བཀའ་དྲིན་ལ་བརྟེན་ནས་སྐད་བརྡ་ཏོག་ཙམ་འཕྲོད་ཀྱི་འདུག་ཨ། དེ་མ་གཏོགས་ཀྱི་དེ་ནི། ལུང་པ་རེ་ལ་སྐད་རིགས་རེ་རེ། སྐད་དེ་ལ་ཡང་ཁོ་རང་སྒྲ་གདངས་མ་འདྲ་བ་རེ་རེ། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་ད་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡོང་པའི་སྐབས་སུ་ལ་ཡིན་ན་ཡང་སངས་རྒྱས་ལ་དེ་ནི་ལབ་སྟངས་མང་པོ་འདུག་ཆོས་ལ་ལབ་སྟངས་མང་པོ་འདུག་དགེ་འདུན་ལ་ལབ་སྟངས་མང་པོ་འདུག་དེ་འདྲའི་བྱས་ནས་གོ་བརྡ་མ་འཕྲོད་ཡ་ཆགས་ཀྱི་འདུག་བ། ཡིན་ན་ཡང་བརྡ་སྤྲོད་དེ་ལ་བརྟེན་ནས་ཁོ་སྒྲ་ག་འདྲས་ཀྱི་ཡོད་པ་ཡིན་ན་ཡང་དོན་དག་དེ་ཤེས་ཐུབ་ཀྱི་འདུག་བ། དེ་འདྲས་རེད། ད་ལྟ་ང་ཚོ་ད་གང་ག་ཡང་མེད་པ་ཆགས་ཡོད་མ་རེད། ཡིན་ན་ཡང་ཉམས་ཆག་ཆེན་པོ་ཕྱིན་ཚར་བ་རེད་ད། བརྡ་སྤྲོད་ཀྱི་བསྟན་བཅོས་བརྒྱད་ཀ་ཡོད་ན་ག་འདྲའི་སྤུས་ཀ་ཡོད་ས་རེད། ང་ཚོའི་གི་དེ་ནས་རིག་གཞུང་འདི་ལ། ང་ཚོའི་གི་ཡི་གེ་འདི་ལ་སྐད་འདི་ལ་སྤུས་ཀ་ག་འདྲས་ཅིག་ཡོད་ས་རེད། ཚང་མ་ཉམས་མེད་ན། འོ་དེ་ནང་བཞིན་གྱི་དེ་ནས་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ནང་ནས་ད་ལྟ་ཆོས་ལུགས་ཆེན་པོ་བཞི། གཡུང་དྲུང་བོན་གསུངས། དེ་ནས་ད་གདན་ས་དཔལ་སྤུངས་ལ་དེ་ནས་མཆན་ཁུང་ཕྱོགས་གསུམ་ཞལ་འཛོམས་ནས་དེ་ནས་ད་ཤངས་པ་བཀའ་བརྒྱུད་ཀྱི་སྒྲུབ་སྡེ་བཙུགས། ཤངས་པའི་གི་བསྟན་པ་སླར་གསོ་མཛད་པ་རེད། དེ་ལ་སོགས་པ་དེ་འདྲས་ད་དེ་འདྲས་ཀྱི་ཏོག་ཙམ་ཏོག་ཙམ་རེད་མ་གཏོགས་ཀྱི་དེ་ནས་ད་ད་ལྟ་ཇོ་ནང་པ་ཡག་པོ་འདུག་ག་རྐང་ཚུགས་ཐག་ཆོད་ཡག་པོ་ཆགས་ཡོང་གི་འདུག་ག་དེ་རེད། དེ་ནས་བོད་ཀྱི་གནའ་བོའི་གི་གཡུང་དྲུང་བོན་གྱི་བསྟན་པ་ཡང་ག་ལ་གང་འཚམ་ཅིག་དེ་ནས་ད་ད་ལྟ་ཨོ་ཙི་འདུག་ག་དེ་མ་གཏོགས་མང་པོ་ཅིག་ཐིམ་ཚར་བ་རེད། ད་སྐད་ཆ་སྙན་པོ་བཤད་ན་ད་ཆོས་ལུགས་ཆེན་པོ་བཞི། དེ་ནས་ཇོ་ནང་དང་བཅས་པའི་གི་ནང་ནས་དེ་ནས་ད་ཤངས་པ་བཀའ་བརྒྱུད་དང་དེའི་ནང་ལ་ཐིམ་ཚར་བ་རེད། ད་སྙན་པོ་བཤད་ན། ད་བདེན་པ་བཤད་པ་ཡིན་ན་དེ་ནི་རང་རྐང་ཚུགས་པ་ཅིག་མེད་པ་ཆགས་ཚར་བ་རེད། ད་ཡང་དུ་ལ་དེ་ནི་བསྟན་པ་སླར་གསོ་བྱེད་ན་བྱེད་རྒྱུ་ཡོད་ཀྱི་རེད། སྔོན་མ་སི་ཏུ་པཎ་ཆེན། འཇམ་མགོན་བློ་གྲོས་མཐའ་ཡས། འཇམ་དབྱངས་མཁྱེན་བརྩེའི་དབང་པོ། མཆོག་གྱུར་བདེ་ཆེན་གླིང་པ། ཁོང་རྣམ་པས་ཀྱི་བསྟན་པ་སླར་གསོ་གནང་ཡག་གི་ཐབས་ཤེས་གནང་བ་རེད། གནང་ནས་ག་ལ་གང་འཚམ་བསྟན་པ་སླར་གསོ་བྱུང་ཡོད་པ་རེད། ཡིན་ན་ཡང་ད་རུང་ཡང་དེ་ནི་ད་ལྟ་གི་སྐབས་སུ་ལ་ཡིན་ན་ཡང་དེ་ནི་མཚན་ཙམ་ཡང་ཕལ་ཆེར་ལབ་སྙིང་མ་འདོད་པ་ཡིན་ན་ཡང་མི་ཤེས། དེ་ནས་ད་ལབ་མ་ཤེས་པ་ཡིན་ན་ཡང་མི་ཤེས། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཟེར་ནས་བགྲང་རྒྱུ་མེད་པ་ཅིག་ཆགས་བསྡད་འདུག་ག་འོ་དེ་ཚོ་གང་ག་དེ་ནི་བསྟན་པ་ཉམས་པའི་གི་རྟགས་རེད་པ། དེ་འདྲ་ཡིན་དུས་དེ་ང་ཚོ་གང་ག་གིས་ད་རིག་པ་སྒྲིམ་བྱས་ནས་དེ་ནི་བདེ་ཆེན་མ་གི་དགུན་ཆོས་འདི་འདྲ་ཚོགས་དུས་སྐབས་སུ་ལ་དེ་ནི་སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་དུ་གནས་པ། དེ་ནས་དེ་ལ་ད་གང་ས་ཅི་ཐད་ཀྱི་ཐོག་ནས་དེ་ནས་བརྡར་ཤ་བཅད་ནས་རྩོད་པ་བསྐྱོན་དེ་འདྲ་གནང་དུས་སྐབས་སུ་ལ་དེ་ནས་དོན་དག་གནད་ལ་སྨིན་པ་ཅིག་ཡག་པོ་ཅིག་ཧ་གོ་ཐུབ་ཡག་དེ་གི་ཆེད་དུ་ལ་གཟིགས་དགོས་རེད། དེ་ང་རང་གི་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད།